ཨ་ནི་ད་ག་ནང་བཞིན་གྱི་ད་ང་རང་གི་པའི་ཚེ་འདི་ལ་མཚོན་པ་ཡིན་ན་ད་བཀའ་དྲིན་ཆེ་ཤོས་གཅིག་དེ་རང་གི་ད་ཕ་དང་མ་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ད་ངའི་གི་ཕ་ཀརྨ་དོན་གྲུབ་བཀྲ་ཤིས། ན་ནིང་པའི་ག་རེ་ད་པའི་གྲོངས་བྱས་འདས་གྲོངས་སུ་གྱུར་པ་འདུག་སེ་ཆགས་བསྡད་ཡོད་རེད། ད་དེའི་སྐོར་ལ་ཡང་ཁ་སང་མ་ངའི་ཕ་གྲོངས་འགྲོ་དུས་ཙང་དེའི་སྐོར་ལ་ཅིག་སྐད་ཆ་རུ་ཚིག་ཁ་ཤས་ཤིག་བཤད་འོང་བསམ་བྱས། ད་སྐད་ཆ་ཞེ་དྲག་ཞེ་དྲག་བཤད་ཡོང་ཡང་ཟེར་མཁན་མི་འདུག་ད་གང་ལྟར་ཅིག་ཚོར་བ་དེ་པའི་ཅིག་ག་རེ་ཞུ་བ་པའི་མང་དྲགས་བྱས། ཨ་ནི་འདི་མ་ཚིག་ཏུ་བརྗོད་ཡག་ལ་དཀའ་ལས་ཁག་པོ་རུ་ཞིག་འདུག་ག་རེ་ཟེར་ན་ད་ལོ་20 རྩ་གྲངས་ཅིག་ལ་མ་ཐུག་པ་རེད། ཐུག་ན་ཐུག་ན་བསམ་དྲན་ནས་ད་ཁོ་འདུག་བྱས་བྱས་དུས་ཚོད་རིང་པོ་ཕྱིན་པ་རེད། དེ་ནས་མཐའ་མ་དེ་ལ་ཡ་ཨ་ནི་མ་ཐུག་བྱས་བྱས་ཨ་ནི་ད་གང་ལྟར་གྲོངས་པ་རེད། དེ་ནས་ཡིན་དུས་ཙང་ནས་ང་རང་ངོས་ནས་ནི་ཡང་ཁོ་རང་མི་ཚེའི་ནང་ལ་ད་འགྱོད་པ་ཆེན་པོ་ཞིག་ཡོང་གི་རེད་ལ། ད་ཨ་ཕ་ཁོ་རང་སྤྱིར་བཏང་ཁོ་རང་བསམ་བློ་རྒྱ་ཆེན་པོ་གཏོང་ཐུབ་མཁན་ཞིག་ཡིན་དུས་ཙང་ཏོག་ཙམ་དྲག་གི་ཡོད་ཀྱི་རེད་བསམ་དྲན་གྱི་འདུག་ག་ད་ངས་དེ་ལ་དཔེ་མཚོན་རེ་ཞུས་ན་བསམ་དྲན་སོང་། ང་ལོ་མང་པོ་ཅིག་ལ་ཡ་ཕ་མ་ལ་ཡ་ཐད་ཀར་འབྲེལ་བ་ཡོད་མ་རེད། ལོ་མང་པོ་ཅིག་ལ་ཡ་སྔོན་མ་ང་རྒྱ་གར་ལ་བསྡད་པའི་སྐབས་ཐད་ཀར་འབྲེལ་བ་བྱེད་ཕོད་ཀྱི་ཡོད་མ་རེད། ངའི་སྲིང་མོ་དེ་ཚོ་བརྒྱུད་ནས་འབྲེལ་བ་བྱས་པ་མ་གཏོགས་ངས་ཐད་ཀར་འབྲེལ་བ་བྱེད་ཕོད་ཀྱི་ཡོད། མཚམས་མཚམས་ལོ་གཅིག་གི་ནང་ལ་དེ་ཐེངས་གཉིས་དེ་འདྲས་སྐད་ཆ་བཤད་བཤད་བྱེད་ཡ་མ་གཏོགས་གཅིག་གི་འབྲེལ་བ་བྱེད་ཕོད་ཀྱི་ཡོད། ད་དེ་ནས་ཨ་ཕ་མ་གྲོངས་གོང་ལོ་གཅིག་གཉིས་སྔོན་ལ་ཡང་ད་ཅིག་དངོས་གནས་འབྲེལ་བ་ཅིག་བྱས་ནས་སྐད་ཆ་བཤད་ན་མ་གཏོགས། ཨ་ནི་སང་ཉིན་ཨ་ཕ་གྲོངས་ཚང་མ་ཚར་ཚར་དུས་ཙང་ནས་ཨ་ནི་ད་ཅིག་འགྱོད་པ་སྐྱེས་བྱུང་ལབ་པ་ཡིན་ན་ཨ་ནི་ཅི་དྲག་འགྲོ་གི་འདུག་བསམ་བྱས། ཨ་ནི་ང་རང་རང་གིས་འབྲེལ་བ་རུ་བྱས་བྱས་ཨ་ནི་མཚམས་མཚམས་སྐད་ཆ་རུ་བཤད་ཀྱི་ཡོད། དེ་ཐོག་མར་ངས་འབྲེལ་བ་བྱས་པའི་སྐབས་ལ་ང་རང་གིས་འབྲེལ་བ་བྱས་ནས་འབྲེལ་བ་ཐེངས་དང་པོ་བྱས། ད་ལོ་ཕལ་ཆེར་གསུམ་བཞི་ཞིག་ང་སྐད་ཆ་བཤད་ཡ་མ་བྱུང་རེད། ཨ་ནི་དེ་ཐོག་མར་འབྲེལ་བ་བྱས་པའི་སྐབས་ལ་ཡང་ང་ཚོ་སྐད་ཆ་བཤད་པའི་སྐབས་ད་དེ་དུས་ཙམ་ངའི་ཨ་ཕ་དེ་ཞེ་དྲག་ཁ་གྲག་ཐུབ་མི་འདུག་ག་རེ་ཟེར་ན་ན་ཚ་ཤུགས་ཆེན་པོ་ཞིག་ཡོད་རེད་པ། ན་ཚ་ཞིག་ཡོད་རེད། དེ་གི་ན་ཚ་དེ་རྐྱེན་བྱས་བྱས་ན་ཕལ་ཆེར་ལོ་11་ཙམ་པའི་ཉལ་སའི་ནང་ལུས་སོང་རེད། དེ་འདྲ་ཡིན་དུས་སྐད་ཆ་ཞེ་དྲག་བཤད་མོས་ཀྱི་མི་འདུག་ལ་བཤད་ཐུབ་ཀྱི་མི་འདུག་དེ་ནི་ངའི་ཨ་མ་འཁྲིས་ལ་ཡོད་དུས་ཙང་ད་སྐད་ཆ་ཞུས་སྐད་ཆ་ཞུས་བྱས་དེ་ཨུ་ཚུགས་རུ་རྒྱབ་དུས་ཙང་སྐད་ཆ་ཚིག་རེ་རེ་གཉིས་རེ་དེ་འདྲ་འདོན་གྱི་འདུག་ག་ད་སྐད་ཆ་དང་པོ་དེ་ག་རེ་ལབ་སོང་། ད་ཁྱོད་རང་ག་རེ་བྱེད་ཀྱི་ཡོད་ལབ་ཀྱི་འདུག་དེ་འདྲའི་ཅིག་ལ་ཡང་གང་གོ་ཡ་ཚོར་ཡ་སུ་མི་འདུག་དེ་ནས་ཡང་ཨ་མས་ང་ལ་སྐད་ཆ་བཤད། དེ་འདྲའི་ཏོག་སོང་དུས་ཙང་ནས་དེ་ནས་ཡང་ཨ་མས་ཨ་ཕ་ལ་ཨུ་ཚུགས་རྒྱབ་ཅིག་ད་སྐད་ཆ་ཞུས། ཨུ་ཚུགས་རྒྱབ། ཨུ་ཚུགས་རྒྱབ་དུས་ཙང་ནས་ཨ་ནི་ཨ་ཕས་ང་ལ་ག་རེ་ལབ་སོང་ཟེར་ན། བཀའ་བརྒྱུད་ཀྱི་བསྟན་པ་རྒྱལ་གཤེན་ཆོས་འབྲུག་རེད་ཤག་འོ། སྐད་ཆ་དྲིས་འདུག་ད་བཀའ་བརྒྱུད་ཀྱི་བསྟན་པ་དེ་ག་རེ་ཞུ་རེད་ཅིག་དར་རྒྱས་ག་འདྲས་རེད་ཀྱི་ཡོད་ཟེར་ད་དེ་འདྲའི་སྐད་ཆ་དྲིས་སོང་། ངས་ལམ་སང་དེ་འདྲའི་གློ་བུར་དུ་དེ་ལོ་ཉི་མ་ལོ་མང་པོ་ཅིག་སྐད་ཆ་མ་བཤད་ཡ་རེད། གློ་བུར་དུ་དེ་འདྲའི་གི་བས་ཅིག་བཀའ་བརྒྱུད་ཀྱི་བསྟན་པའི་སྐོར་ལ་སྐད་ཆ་དྲིས་ཡོང་གི་རེད་བསམ་བསམ་རོ་དེ་འདྲའི་སེམས་ཀྱི་ནང་ལ་ཡོད་མ་རེད། ཅི་བཤད་འདི་བཤད་ཟེར་མཁན་མེད་དྲན་གི་རེད་ཆགས་སོང་། ད་ཡག་པོ་ཆགས་ཀྱི་འདུག་ཡག་པོ་ཆགས་ཀྱི་འདུག་ཟེར་ཡ་རུ་ཅིག་མ་གཏོགས་ཞེ་དྲག་ཞེ་དྲག་བཤད་ཡོང་ཟེར་མཁན་མི་འདུག་བྱས་ཙང་ད་དེ་བསམ་བཏང་ཡོང་དུས་ཙང་ཁོ་ནམ་རྒྱུན་ནས་ཨ་ཕ་ཁོ་རང་ཅིག་བསམ་བློ་རྒྱ་ཆེན་པོ་བཏང་བསྡད་མཁན་ཅིག་རེད། ལྷག་པར་དུ་ཅིག་བཀའ་བརྒྱུད་ཀྱི་བསྟན་པ་དང་ད་དེ་འདྲའི་ཐོག་ལ་ཡང་པའི་བསམ་བློ་བཏང་མཁན་ཅིག་ཆགས་བསྡད་ཀྱི་རེད། ཆགས་བསྡད་ཀྱི་ཡོད་པ་དེ་ར་སྤྲོད་ར་གསལ་པོ་བྱུང་། དེ་འདྲ་ཡིན་དུས་ཙང་དེ་ལ་བརྟེན་བྱས་ནས་ད་ངས་དེ་འབོ་ཤོག་མིང་དེ་ད་ང་རང་ཚོའི་བཀའ་བརྒྱུད་ཀྱི་ནང་ལོགས་ནས་ཅིག་བླ་མ་སྤྲུལ་སྐུ་ཁ་ཤས་ཀྱིས་དེ་ག་ཚོད་བསམ་བློ་བཏང་ཐུབ་ཨ་ཡིན་ན་བསམ་དྲན་འདུག་བྱས་ཙང་དེའི་རྒྱུ་མཚན་བརྟེན་ནས་གང་ལྟར་ཁོ་ཅིག་བསམ་བློ་རྒྱ་ཆེན་པོ་བཏང་ཐུབ་མཁན་ཅིག་དང་ཨ་ནི་ཅིག་བསྟན་པ་དང་སེམས་ཅན་སེམས་དམར་བའི་དེ་འདྲའི་གི་དོན་དག་ལ་པའི་བསམ་བློ་རྒྱ་ཆེན་པོ་བཏང་བྱས་ཁོ་རང་སྒེར་གྱི་ད་གང་ལྟར་འཚོ་བ་དང་སྒེར་གྱི་པའི་སྡུག་བསྔལ་དང་དཀའ་སྡུག་དང་དེ་གི་དེ་ཚང་མ་ལ་ཕར་རྩིས་མེད་བཏང་ཐུབ་མཁན་རེད་དེ་འདྲ་ཞིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ད་ག་རེ་ཞུ་ཏོག་ཙམ་དྲག་ག་འགྲོ་ཅིག་མེད་འགྲོ་བསམ་བསམ་རེ་ཞིག་རེད། ད་ཡིན་ནའི་ག་ཚོད་མི་དགོས་ག་ཚོད་བསམ་བློ་བཏང་པ་ཡིན་ནའི་ཡང་གང་ལྟར་ཁོ་ཅིག་ལོ་མང་པོ་ཅིག་མ་ཐུག་བྱས་ཨ་ནི་ཨ་ཕ་ཁོ་རང་ད་གིན་ཞུས་པ་ནང་བཞིན་ལོ་མང་པོ་ཅིག་ལ་ཡག་པའི་ག་རེ་ཞུ་ན་ཚ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས་བྱས་ཨ་ནི་ཡིན་ནའི་ཡང་ན་ཚ་དེ་ག་ཚོད་ཡོད་པ་ཡིན་ན་ད་དུང་མ་ཤི་བྱས་བྱས་བསྡད་བསྡད་ཡག་དེ་ཕྱོགས་གཅིག་ནས་ད་ང་དང་ཅིག་ཐུག་ན་བསམ་བྱས་དེ་འདྲའི་གི་པའི་སེམས་ཤུགས་རུ་བྱས་བྱས་ཕལ་ཆེར་བསྡད་བསྡད་མེད་འགྲོ་བསམ་བསམ་རུ་ཅིག་དྲན་གྱི་འདུག་ཡིན་ན་ཡང་ད་གང་ལྟར་ཚང་མ་དེར་ཐུག་ཡག་བྱུང་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་རང་ལུས་རྟེན་བཟང་པོ་ཅིག་ད་ཐོབ་ཡོད་ཀྱི་རེད་བསམ་པ་འདྲ་པོ་ཅིག་ང་རང་དྲན་གྱི་འདུག་གདེང་ཚོད་རེ་ག་ལ་གང་འཚམ་འདུག་དེ་ཡིན་ན་ཡང་ད་ད་དུང་ཡིན་ན་ཡང་ཅིག་ང་རང་ཚོ་འདིར་འདུས་པ་ཚང་མས་ཀྱི་ཨ་ནི་དེའི་དོན་དག་ལ་ཡང་ཐུགས་སྨོན་རྒྱ་མ་ཆུང་བ་གནང་རོགས་ཞུ་ཡག་འདུག་ཟིན།